སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་གཏེར་ལུང་ཡུལ་ཚོ་ནི། དཔལ་ཡུལ་རྫོང་ཁག་ལས་སྤྱི་ལེ་80མཚམས་སུ་ཆགས་ཤིང་། རི་ཀླུང་མཛེས་སྡུག་ལྡན་པ་དང་རིག་གནས་ཕུན་སུམ་ཚོགས་པ་ཡོད་པའི་ཡུལ་ཚོ་ཞིག་རེད། ཡུལ་ཚོ་འདི་ཡི་མི་རྣམས་སྣང་བ་སྐྱིད་པོ་དང་གླུ་ལེན་གར་རྩེད་ལ་དགའ་པོ་ཡོད་ཅིང་། སྐོར་བྲོ་ནི་ཁོང་ཚོའི་འཚོ་བའི་ཁྲོད་དུ་མེད་ཐབས་མེད་པའི་རིག་གནས་འཚོ་བ་ཞིག་རེད། འོ་ན་གཏེར་ལུང་སྐོར་བྲོ་ལ་ཁྱད་ཆོས་ཅི་འདྲ་ཡོད་ཀྱི་རེད། བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་གཏེར་ལུང་ཡུལ་ཚོ་ལ་སོང་ནས་གཏེར་ལུང་སྐོར་བྲོ་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་གཏེར་ལུང་ཡུལ་ཚོ་ཟེར་ས་དེ་ན་ཡོད། དེ་ཡིན་དུས་འདི་བཞུགས་ཀྱི་གཏེར་ལུང་ཡུལ་ཚོ་གི་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན། བདེ་མོ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོའི་གི་གོ་ཐོས་ཡིན་ན། ང་ཚོ་གཏེར་ལུང་གི་བྲོ་འདི་ལ་ལོ་རྒྱུས་ཡག་པོ་ཡོད་རྒྱུ། ཁྱད་ཆོས་ཡག་པོ་ཡོད་རྒྱུ། རིག་གནས་ཡག་པོ་ཡོད་རྒྱུ་གོ་ཞུ་གོ། ཨ་ནི། ང་ཚོའི་གི་གོ་ཐོས་ཡིན་ན་ཁྱོད་ཚོ་ས་ཆ་གི་གཏེར་ལུང་གི་བྲོ་གི་ལོ་རྒྱུས་བཤད་གི་ན་ཨ་ཕ་ངག་དགའ་ཡག་པོ་ཡོད་ལེ་རེད་ཟེར། དེ་འདྲ་ཨེ་རེད། ཨོ་ཡ། གཤམ་དུ་ང་ཚོས་དགའ་བསུ་གི་ཐབ་གྲགས་གི་ཁྲོད་ནས་ཨ་ཕ་ངག་དགའ་ལགས་ཡར་གདན་འདྲེན་ཞུ་རྒྱུ་ཡིན་གོ། ཚང་མས་དགའ་བསུ་ཞུ་རོགས་ཨ། ཨོ་ཡ། མང་ཚོགས་ནང་གཅིག་གི་ད་ཅིག་ང་ཚོ་འདི་འགོ་ཁྲིད་རྣམ་པས་ཟེར་ན་ཨ་ཕ་ངག་དགའ་ལགས་གི་ད་གཏེར་ལུང་གི་བྲོ་གི་ལོ་རྒྱུས་ཡག་མོ་བཤད་ཤེས་ལེ་རེད་ཟེར་ཏེ། ད་ཅི་འདྲ་ཅིག་བཤད་ཤེས་ཏེ་ང་གཉིས་ཀྱིས་ལྟ་རྒྱུ་ཡིན་གོ། ཨ་ཕ་ངག་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ང་ཚོའི་གི་གོ་ཐོས་ཡིན་ན་གཏེར་ལུང་གི་བྲོ་འདི་ལ་ད་ལོ་རྒྱུས་ཡག་མོ་བཤད་རྒྱུ་ཡོད་ལེ་རེད་ཟེར། ཨོ་ཡ། ད་ཚང་མ་གི་ཁྱེད་རང་གི་ཡག་པོ་བཤད་ཤེས་ལེ་རེད་ཟེར། ཨ་ཕ་ཁྱེད་རང་གི་ད་ནི་གཏེར་ལུང་གི་བྲོ་འདི་ལ་ལོ་རྒྱུས་ན་བཤད་དགོས་ན་ཅི་འདྲ་བཤད་དགོས་བསམ་གི། ད་གཏེར་ལུང་གི་བྲོ་གི་ལོ་རྒྱུས་མདོར་བསྡུས་ཙམ་ཞིག་བཤད་ན། ཨོ་ཡ། རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་ཕེབས་ནས་དེ་ནས་ཨོ་རྒྱན་རིན་པོ་ཆེ་དང་མཁན་ཆེན་བོ་དྷི་ས་ཏྭ་ཟེར་གྱི་དེ་ནང་རྒྱ་གར་ཚུར་གདན་དྲངས་རེད། ཡ། དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བཞེངས། དེ་ལེགས་འགྲུབ་བྱུང་ནས། དེ་ནས་དེའི་སྐབས་སུ་འགྲོ་རྒྱུ་དང་ཅི་རེད་དེ་ད་དགའ་སྟོན་རྟེན་འབྲེལ་གྱི་ཚུལ་དུ་དེ་ནས་མ་གཞི་རྒྱལ་རབས་སྔོན་མ་ནང་གི་ཚེ་ལོ་གྲངས་ལོ་དེ་ད་ལྟ་སུ་ཚེ་ལྷག་པར་དུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དེ་ནས་དགའ་སྟོན་གྱི་ཚུལ་དུ་ཞུ་དུས། དེ་ནས་འདི་ཁྱོད་ཀྱིས་ཟེར་ན་གཏེར་ལུང་གི་བྲོ་འདི་གི་ད་ཕུག་གཏུགས་ས་ན་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བསམ་ཡས་གཙུག་ལག་ཁང་བཞེངས་དུས་སྐབས་སུ་དེ་དུས་ནས་ལ། ད་བྲོ་ཆོག་ཅིག་གི་སྲོལ་དེ་དར། དེ་དུས་ཀྱི་སྲོལ་དེ་དར་དུས་དེ་ནས་མི་ཞིག་དུས། ད་སྒང་དྲུག་གི་ནང་ནས་འབྲི་རྫ་ཟབ་མོ་སྒང་ཟེར་དུས་དེ་ནས་སུ་གི་འདམ་ཐང་གླིང་ཁྲི་པ་མ་ད་འབྲི་རྫ་ཟབ་མོ་སྒང་ཟེར། དེ་ནས་ཆེ་འདི་བས་སྒང་དྲུག་གི་ནང་ནས་དེ་སྒང་གཅིག་དེ་ད་འདི་གི་ས་ཆ་གི་བཟུང་བ་དུས་དེ་ནས་མི་འགྲོ་རྒྱུ་ད་ཅིག་དེ་དེའི་སྐབས་སུ་འགྲོ་རྒྱུ་ད་ཅིག་ད་ཞི་བདེ། ཆོས་རྒྱལ་བསྟན་པ་ཚེ་རིང་དེ་གི་སུ་གི་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་ཟེར་དེ་དང་། འབུམ་ཕངས་འཇམ་དབྱངས་རྣམ་རྒྱལ་ད་དེ་ནི་ཨོ་ལ་ཁེ་རེད། དེ་ཡང་མ་ཟད་ཀྱི་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ། ད་དེ་ཅན་ཆོས་བཞུགས་གླིང་པ་ཟེར་གྱི་དེ་དག་ནང་ཨོ་ལ་ལ་ཁེ་དེ་དེ་དག་ནང་འགྲོ་རྒྱུ་དང་དེ་གཏེར་ལུང་གི་བྲོ་འདི་འགྲོ་རྒྱུ་ན། ཚིག་དང་དབྱངས་འདི་འགྲོ་རྒྱུ་དང་ཅིག་དང་རྗེས་ས་ཕ་སྐྱེས་དེའི་ནང་ནས་མཆན་གང་ན་སོང་ཟེར་གྱི་དེ་སྙན་ངག་གི་ཐོག་ནས་བརྩམས་ཟེར་རེད་ཟེར་གྱི། ད་དེ་འདྲ་གི་བཤད་སྲོལ་ཡོད་ལེ་རེད། བཤད་སྲོལ་ཡོད་ལེ་རེད། ཡ། ད་རུང་ཨ་ཕ་གི་ང་ཚོ་གི་གཏེར་ལུང་གི་ད་ངེད་ཀྱི་གི་ཆོས་བྲོ་འདི་སྡེ་དགེ་གི་རྒྱལ་པོ་དང་འབྲེལ་བ་ཡོད་ལེ་རེད་ཟེར་དེ་ན་གོ་བདེ་ཉུང་གོ། ཨོ་རེད། དེ་ནི་ཁྱད་པར་དུ་སྡེ་དགེ་རྒྱལ་པོ་གི་ཧ་ཅང་གཏེར་ལུང་གི་བྲོ་འདི་ལ་དགའ་མོ་སྤྲོ་མོ་བཟོ་ལེ་རེད་ཟེར་དེ་འདྲ་ན་ཁྱོད་བཤད་སྲོལ་ན་གོ་ཨེ་མྱོང་། ཨེ་མྱོང་། ཡ་དེ་ཅི་འདྲ་ཅིག་རེད། དེ་ད་གཏེར་ལུང་ཡུལ་ལྗོངས་ལ་མི་འདི་བྲོ་འདི་ལྟ་ཡི་ལོ་རྒྱུས་འདྲ་ཞིག་ན་ད་ཞི་བདེ་འདྲ་ཅིག་ཏོ་ཅིག་གི་འདི་ཀོ་30ཟེར་གྱི། དྲག་པོ་80ཟེར་གྱི། ཨོ། སྡེ་དགེ་རྒྱལ་པོ་ལ། སྡེ་དགེ་རྒྱལ་པོ་ལ། འདི་ཀོ་30། 30ཟེར། དྲག་པོ། དྲག་པོ་80ཟེར་གྱི། ཨོ། ད་དེ་ནི་ཁའི་ནང་ནས་དེ་ནི། དྲག་པོ་80ཅི་ཟེར་ཟེར། དྲག་པོ་80ཟེར་ན་ད་ངེད་རིགས་ནང་འགྲོ་ན་ཧོན་འདྲ་ཟེར་གྱི་དེ་སུ་ངེད་རིགས་ནང་ད་ལྟ་ལ་དཔེ་བླངས་ན་ཧ་ལམ་གཞན་དང་གཞན་པ་འདྲ། ཇུས་ཀྲང་འདྲ་འདྲ་གི། ཨོ་དེ་འདྲ་གི་གོ་ས་འདྲ་བོ་ཡོད། གོ་ས་འདྲ་བོ་ཡོད། ཡ་དེ་འདྲ་80ཡོད་རེད། དེ་འདྲ་80ཡོད་རེད། ཨོ་རེད། དེ་ནས་འདི་ཀོ་30ཟེར་དེ་ད་རྒྱལ་པོ་གི་མདུན་ལ་འདུག་བུ་གི་ད་ཤི་ཤི་ཅི་ཟེར་དགོས་རོ། བློན་པོ་གཙོ་བོ་ན། སུ་གི་ད་སུ་བཞི་གཞན་པ་འདུག་གཞན་གྲངས་གཞན་པ་འདུག་གི། ཨོ་ཡ། དེ་འདྲ་གི་ད་ཚབ་འདྲ་བོ། ཤི་ཤོ། ཨོ་དེ་འདྲ་30ཡོད་ལ་རེད། 30གི་ནང་ནས་གཏེར་ལུང་ས་ལ། 30གི་ནང་ནས་གསུམ་ཡོད་ལ་རེད། ཨོ་གཏེར་ལུང་ལ་ས་གསུམ་ཡོད་རེད། ཡ། ཧོན་འདྲ་གསུམ་གི་དྲུག་ཡོད་ལ་རེད། ཡ། དེ་ནས་དེ་འདྲ་བྱས་ལོ་ལོ་མེད་པ་ད་དགའ་སྐྱིད་རྟེན་འབྲེལ། ལོ་བཞི་ལོ་མ་རྒྱག་དེ་ཕྱི་རྒྱལ་དུ་མི་ཚེ་རིང་སྐབས་སུ་ལས་ཅི་མེད། ད་ཆོག་དེ་ཆེན་པོ་འཇིག་དུས། དེ་ནས་ལོ་གཅིག་ལོ་མ་རྒྱག་ལོ་ལོ་མེད་པའི་དགའ་སྟོན་རྟེན་འབྲེལ་བྱེད་ལས་དེ་རྟེན་འབྲེལ་བྱེད་འགྲོ་དུས་དེའི་ནང་ལས་ད་གཏེར་ལུང་གི་བྲོ་འདི་ བྲོ་བ་ཨུ་སུ་ད་རེས་གཏེར་ལུང་དུ་ཞུ་དུས་ཕུ་གཞུང་གི་མཚན་སྙན་དང་དེ་ནས་སྤྲིན་བྲོ་འདི་ད་ཡང་ཤས་ཀྱི་རྩིས་འདུག་འདྲ་འདྲ་ཞུ་དུས་དེ་ནས་དེ་འདྲ་ཅིག་ཡིན་ཟེར་གི། ད་འདི་ནས་གཏེར་ལུང་ས་ཆ་ནས་ལ་ད་སྡེ་དགེ་ཁོ་རང་བསམ་སོང་ཐོག་རིང་པོ་ར། རེད། ཁྱོད་ཚོ་སྐབས་དེ་དུས་ལ་དེ་ནས་འདི་ན་ཡ་དེ་ན་བྲོ་འཆམ་འགྲོ་གི་ལས་སང་གི་ལ། བྲོ་འཆམ་མི་འགྲོ་དགོས་རེད། ཡ། དེའི་ནང་ནས་འགྲོ་དགོས་ནང་ནས་ཅི་མེད་ད། དེ་དུས་འགྲོ་རྒྱུ་ན་ཁྲལ་མང་པོ་དང་། ད་དཀར་ཁྲལ་དམར་ཁྲལ་འདྲ་མི་འདྲ་མང་པོ་སྤྲད་དགོས་ཚེ་དེའི་ནང་ནས་ཅི་ཁྲལ་ཅི་མེད་རྒྱུ་མང་ཆ་རེ་ཆག་ད་ལེ་རེད་ཟེར། ཡ། བྲོ་གི་ཁྲལ་ཁྲལ་པོ་འགྲོ་མི་བྱེད་རེད། ཨང་རེད། དེ་འདྲ་ཞིག་དུས་ཅི་མེད་དེ་རེད་ད་ལེ་རེད་ཟེར་ད། ཡ། དགའ་དགའ་ནང་བཤད་སྤྲོད་ཡོད་ད་ར། ཡ། ད་སྐབས་དེ་དུས་ང་ཚོའི་གི་གོ་ཐོས་ཡིན་ན། འདི་ནས་གཏེར་ལུང་གི་ས་ཆ་ནས་ད་སྡེ་དགེ་ས་ཆ་སུ་འགྲོ་གི་རེད་ལང་ཐོག་ལང་ཐོག་ལས་ད། ད་སྤུ་གཙང་ཡང་ན། ད་ཧ་ལམ་ད་ནང་ཉི་མ་རིང་དུས། 200་དོ་དུས་ཨང་དང་པོ་གྲོང་མ་ཙི་ལེར་ཟེར། ཉི་མ་གཅིག་རྒྱ་ཐ་ན། ཉི་མ་གཅིག་རྒྱ་ན་དེ་ནས་ཕལ་ཆེར་ཕལ་ཆེར་དེ་ཞག་མ་གཅིག་ཉི་མ་གཉིས་འགྲོ་དགོས། ཨོ་རེད། ཨོ་སྐབས་དེ་དུས་འགྲོ་རེད་དེ་ནས་རྟ་ཆས་འགྲོ་དགོས་ར། ཨོ་རྟ་ཆས་འགྲོ་དགོས་དེ་ནས་ཅ་ལག་བྲོ་བ་ནང་གི་མི་འདྲ་ཞིག་གི་སྒང་མི་འདི་འདྲ་འདྲ་ནང་ནས། ཨོ་སྒང་འདི་ཚོ་སྐབས་དེ་དུས་རེད། ཞ་གི་སློང་སོང་ཙི་རེད། དེ་ནས་དེ་འདྲ་ཞིག་འགྲོ་ཟེར་གི་དེ་ཡིན་ད་ལེར་ཟེར། ཨོ་ཨོ་ཨོ། ད་ང་ཚོའི་འདི་གི་ཨ་ཕ་ལགས་ཀྱིས་བཤད་ན། འདི་གི་གཏེར་ལུང་ས་ཆ་ནས་སྡེ་དགེ་རྒྱལ་པོ་ཟེར་ཡ་བྲོ་འཁྲབ་པའི་སྐབས་སུ་ཡིན་ན་ད་རྟ་ཆས་འགྲོ་དགོས་རེད་ཟེར། རྟ་ཆས་འགྲོ་དུས་གི་བྲོ་འཆམ་ཟེར་གི་ཅ་ལག་ཚང་མ་དེ་སྒང་གཅིག་ནང་ཟེར་གྱི་རེད། དེ་རིང་ཡུལ་དངོས་སུ་ལ་སྒང་དེ་ཚོ་ལ་གྲ་སྒྲིག་བཟོ་བསྡད་མཁན། ད་ཤང་དུ་ང་ཚོ་གྲོགས་པོ་སྒང་དེ་ཨ་ན་ཡ་གཅིག་ཁ་ཡོང་རེད། ཡ། ཨོ་ཡ་ཟེར། ད་འདི་ཁ་ཤས་ཀྱི་རྟ་རེ་རེ་ཆས་འདི་འདི་རྟ་གིས་ཅི་ལ་སྐད་ཡིན་ན་སྐད་ལ་རེད། དེ་འདི་ནང་ནས་ཅ་ལག་ཨ་ནི་སོང་ཟེར། འདི་ནི་གཙོ་ཅི་མཛད་གི་འདི་ཅི་རེད་འདི་གཙོ། འདི་ལས་ཅི་ཅི་རྐང་ཚེ་འདུག་ཟེར་བ། འདི་ལ་མིང་ཅི་བཏགས་རེད། རྐང་ཚེ་ཟེར་ད། རྐང་ཚེ། ཡ། འདི་ནི་གཙོ་བོ་ཅི་མཛད་གི་རེད། འདི་ནང་ལས་ད་གོ་ཟས་ཧང་འདྲ་འདྲ་གོ་ཟས་འདི་ཞག་གི་ལྷང་སོ་བཙལ་གི་རེད། ཨོ། ལྷང་དུ་བྲོ་འཆམ་ཟེར་གི་ལྷང་དུ་ཞག་ཚང་མ་དེ་འདི་ལ་མཛད་གི་རེད། ཡ། འདི་ནང་ལ། དེའི་ནང་ལས་ད་ཅི་ད་གའུ་འདྲ་འདྲ་དེ་ནས་ཅི་ཅ་ཁ་ནང་ཆེན་འགྲོ་ཡོང་ན་ཚུར་ལས་ཟེར། རྒྱན་ཆ་ཚོ། རྒྱན་ཆ་ཚོ་ཚུར། ཨོ་རེད། དེ་ཉིད་དུ་ནང་མཛད། ཨོ་དེའི་ནང་དེ་ནས་རྟ་གི་རྒྱ་ལུ་པ་སྐེ། དེ་དེ་དུས་ལ་བྲོ་པ་ཚོ་ཆེ། མ་རེད་སྐེ་ས་རེ་རེ་བན་ཟེར་གྱི་ཁྲིད་རྒྱུ་རེད། ཨོ་ཆད་ཀྱི་མ་ཡིན་པ་འོ་བན་ཟེར་ཁ་ཁ་རྟ་གི་ཁྲིད་རྒྱུ་ཡོད་རེད། རྟ་རེ་རེ་ཆད་འགྲོ་དུས་ཡ། བན་ཟེར་གྱི་དེ་ལ་སྐེ་རེད། ཡ། དེ་འདྲ་ཞིག་འགྲོ་ད་ལེ། ཡ་ཡ་ཡ། ཁྱོད་ཚོ་ཆུང་ཆུང་སྐབས་སུ་ཁྱོད་ད་ལོ་ག་ཚོད་རེད་ཟེར། ང་ད་1944་ལོ་བྱས་ཟེར་རེད། 1944་ལོ། ཨོ། ཡ། དེ་རིང་ནང་བོད་ཀྱི་བརྩིས་ན་ད་བོད་ལོ་བརྩིས་ན་72་རེད་འགྲོ། 72། ཨོ། ཡ། ང་ཚོ་ད་སྤྱིར་བཏང་གི་རྩིས་རྒྱག་གི་བརྩིས་ན་71་རེད་འགྲོ། ཨོ་རེད་རེད་རེད། ད་ང་རང་ཨ་ཞེ་ཨ་མྱེས་ད་དེ་དེ་ནང་གི་ཤེས་སོ་དང་ང་རང་གི་ཅི་དྲན་ལ་མ་རེད། ཁྱོད་རང་གི་ཆུང་ཆུང་གི་ཅི་དྲན་གི་མི་འདུག་མ་རེད་ཚེ། ཁྱོད་འགྲོ་མ་ཉན་ད་ཆེ། འགྲོ་མ་ཉན་ད་ཆེ་འགྲོ་མ་ཉན་ཚེ། ཡ། ཨ་ཞེ་ཨ་མྱེས་ནང་གི་དེར་ཞིག་འགྲོ་དགོས་ར་གི་ལོ་རྒྱུས། ལོ་རྒྱུས་བཤད་འདི་རེད། བཤད་འདི་རེད་ད་ལྟར་ན་འཇག་འགྲོ་རེད་འདི་འདི་དེ་རེད། ཨོ་རེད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 ། ང་ཚོའི་གི་བྲོ་དེ་ད་མང་པོ་ཞིག་བཤད་ན་ད་མང་ཚོགས་ཚོ་གི་དེ་འདྲ་གོ་བ་ཡེ་ལས་མི་ཤེས་རེད། ད་དང་པོ་ང་ཚོའི་གི་བྲོ་ཚད་མ་ཅིག་འཆམ་གྱི་ནས་དེ་ནས་ང་ཚོའི་གི་བྲོ་འདི་ལ་གཞན་དང་མི་འདྲ་བའི་ཁྱད་ཆོས་ཅི་འདྲ་ཡོད་ཙང་གི་དེ་ཅིག་བཤད་ཀྱི། མཚམས་འདི་ནས་ཁྱོད་ཚོ་གི་གཏེར་ལུང་གི་བྲོ་ཆས་གི་ཚན་པ་གཅིག་ལ་ཅིག་ལྟ་བཞག་རོགས་བྱེད་ཨ། ཨ་ནི་ཨ་ཕ་ད་ང་ཚོ་གཏེར་ལུང་གི་བྲོ་འདི་ས་ཆ་གཞན་པ་གི་བྲོ་དང་མི་འདྲ་ཟེར་གི་ཁྱད་ཆོས་ན་ཅི་ན་ཅི་ན་ཡོད་རེད། ནི་ད་རང་འདི་ན་བྲོ་སྤྲང་མོ་འཕྲོག་མ་མྱོང་། ཨོ་རེད། དེ་ནས་བྲོ་གི་ཁྱད་ཆོས་ལོ་རྒྱུས་དེ་ནང་ང་བྲོ་འཕྲོག་མི་གི་བྲོ་དཔོན་གཉིས་ཡོད་ལེ་ར་དེ་ལས་ཁ་བརྡ་བཟོས་ལ། རེད་རེད་རེད་རེད། རེད། བྲོ་དཔོན་གཉིས་ཀྱི་ཁྱད་ཆོས་ཡག་མོ་བཤད་ཤེས་ཀྱི་ར། རེད། རེད་རེད་རེད། ལགས་སོ་ལགས་སོ། ད་གཟིགས་མོ་རྣམ་པ་ད་ཁྱོད་ཚོ་གི་ལ་ཤེས་ཀྱི་རེད། བྲོ་གི་ཁྱད་ཆོས་བཤད་གི་ན་བྲོ་དཔོན་གཉིས་ཀྱི་ཡག་མོ་བཤད་ཤེས་ལེ་རེད་ཟེར། དེ་ན་ང་ཚོའི་མཚམས་འདི་ནས་སྤྲོ་སེམས་འཁོལ་བའི་ངང་ནས་བྲོ་དཔོན་གཉིས་ཨ་ན་ཡར་གདན་འདྲེན་ཞུ་ན་ཅི་འདྲ་འདུག་ཨ་ཡ། ཨ་ཡ། ཨ་ཡ་དེ་ན་ཡ། ཨ་ཡ་ཁྱོད་དེ་ན་འདུག་ཨ། ཨ་ཡ། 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 ད་ཁྱོད་ཚོ་དུས་རྒྱུན་དུ་ང་ཚོའི་ཁམས་པའི་བརྙན་འཕྲིན་ལྟ་འདོད་དེ་ལ་དཔེར་ན་ཉག་རོང་གི་བྲོ་རེད། རྒྱལ་རོང་གི་བྲོ་རེད། ཆབ་མདོ་གི་བྲོ་རེད། དེ་ན་མང་པོ་རིག་མྱོང་གི་རེད་རེད། རེད་རེད་རེད། དེ་ཚོ་ལ་ལྟ་འདོད་དུས་ད་ཁྱོད་ཚོ་འདི་གི་སྟོད་ལུང་གི་ས་ཆ་གི་བྲོ་འདི་ལ་ཁྱད་ཆོས་མ་འདྲ་འདྲ་ཅི་འདྲ་འགི་སོང་ས་རེད། ད་སྟོད་ལུང་གི་བྲོ་འདི་ལ་ཁྱད་ཆོས་མ་འདྲ་བ། དེ་ནི་མ་གི་གཞན་མའི་གི་བྲོ་དེ་ནང་དེ་ནི་བྲོ་དེ་དྲི་མོ་འདྲ་ཡིན། སྟོད་ལུང་གི་བྲོ་འདི་དེ་ནི་ཆུ་བོ་ཆེ་པོ་གི་འཇམ་བའི་གི་ལྟ་བུ། དེ་ནི་ག་ལེ་ཞིག་བྲོ་ཆེན་དེ་འདི་དེ་དེ་འདྲ་ཅིག་ཡིན་ཟེར་རེད། ཨོ་ཆུ་ཆེན་པོ་ཞིག་རྒྱུག་པ་འདྲ་བོ་ཡིན། ཆུ་ཆེན་པོ་ཅིག་རྒྱུག་པ་འདྲ་བོ། ཡ། དེ་ནི་མ་གི་ད་སྟོད་ལུང་གི་བྲོ་ལ་ཁྱད་ཆོས་མ་འདྲ་བ། དེ་ནི་མགོ་བོ་སེང་གེ་རྔ་གཏམ་ཅིག་འདྲ་ལག་པ། དེ་ནི་ཁྱུང་ཆེན་ལྡིང་སྟོག་འདྲ་བ། ཡ། རྐང་པ་རྨ་གཡག་སྟག་གི་མཆོང་རྩ་འདྲ་བ། ཡ། དེ་ནི་མ་གི་དེ་འདྲས་སུ་བྲོ་དེ་ལས་དེ་ནི་མ་གི་བྲོ་གི་ལོ་རྒྱུས་ཡོད་ལ་རེད། ཡ། དེ་ནི་དང་པོ་ལ་སྐོར་འདྲ་ཅིག་ཡིན་ན་དེ་ནི་བྲོ་དེ་འདྲ། མཛངས་བྲོ་ཟེར་མ། ཡ་ཡ་དང་པོ་མཛངས་བྲོ་ཟེར་གྱི་འཆམ། དེ་ནི་མཛངས་བྲོ་འཆམ་འགྲོ་རེད། མཛངས་བྲོ་ཟེར་གྱི་དེ་ད་གཙོ་བོ་ཁྱེད་རང་གི་དང་པོ་མི་ཚང་མ་ཚུར་འཛོམས་ཤོག་ཟེར་ཟེར་ན་རེད། ད་དེ་རིང་ལྟད་མོ་ལྟ་མི་ཡིན་འདྲ་གོང་དཔོན་པོ་ལྷ་བླ་མ། དེ་ནི་ད་ལྟད་མོ་ལྟ་མི་སུ་ཡིན་ན་དེ་ཐམས་ཅད་དེ་ཚུར་འཛོམས་མཛངས་བྲོ་རེད། ཨོ་རེད། བྲོ་བ་ཡིན་ན་དགུ་དགུ་གཅིག་གཅིག་ད་ཕ་ཁྱེད་ཚུར་འཛོམས་པའི་མཛངས་བྲོ། ཡ། འཛོམས་ཤོག་ཟེར་ཟེར། འཛོམས་ཤོག་ཟེར་ཟེར། དེ་ད་གཙོ་བོ་བྲོ་པ་ཚོ་འཛོམས་ཤོག་ཟེར་ལ་རེད་དོ་ལྟད་མོ་ལྟ་མི་ཚོ་འཛོམས་ཤོག་ཟེར། ད་ལྟད་མོ་ལྟ་མི་དགུ་དགུ་གཅིག་གཅིག་གི་ཟེར་ད། ཕ་ཁྱེད་ཚོ་འཛོམས་ཚིག་འདྲ་ཅི་འདྲ་གི་ཚིག་དེ། དེ་ནི་དགུ་སྔ་ཡ་ཟེར་འཐེན་པའི་གི་གཅིག་འཛོམས་ཡ་ཟེར་གཉིས་འཛོམས་སུ་འཛོམས། དེ་ནི་གཅིག་འཛོམས་ཡ་ཟེར་ཁྲི་རུ་ཉི་མ། གཉིས་འཛོམས་ཡ་ཟེར་ངོ་སེར་ཟླ་བ། གསུམ་འཛོམས་ཡ་ཟེར་སྐར་མ་མི་འགྲིག་དེ་གསུམ་འཛོམས་རྟེན་འབྲེལ་སུ་འཛོམས། དང་པོ་ནམ་མཁའ་ལ་ཁྲི་གདུགས་ཉི་མ། ངོ་སེར་ཟླ་བ། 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 ངོ་སེར་ཟེར། ངོ་སེར། ངོ་སེར་ཟེར་བ་ཟེར་ན་ད། ངོ་སེར་ཟླ་བ། དེ་ནས་སྐར་མ། སྐར་མ་མི་འགྲིག་སྐར་མ་མི་འགྲིག་གསུམ་འཛོམས། དེ་ནས། གསུམ་འཛོམས། དེ་ནས་གཉིས་པ་དེ་ལས། གྲོགས་དན་ཡ་ཟེར་འཐེན་པའི་གི་གཅིག་འཛོམས་ཡ་ཟེར་གཉིས་འཛོམས་སུ་འཛོམས། དེ་ནས་གཅིག་འཛོམས་ཡ་ཟེར་ཐོང་ཁ་རྒད་པོ། གཉིས་འཛོམས་ཡ་ཟེར་ཐོང་སྨུག་ཐིག་ལེ་ཟེར། དེ་ལས་གསུམ་འཛོམས་ཡ་ཟེར་ཧོ་ཕྲུག་ཐིག་ལེ། ཨོ། ད་གླག་ཕྲུག་ཟེར་རེད་ལེ། གླག་ཕྲུག་གླག་ཕྲུག་ཐོང་དཀར་ཐོང་སྨུག་གླག་ཕྲུག་གསུམ་འཛོམས། དེ་གསུམ་འཛོམས་པའི་རྟེན་འབྲེལ་སུ་འཛོམས་ཟེར། ཡ། དེ་ནས་གཅིག་འཛོམས་ཡ་ཟེར་གཉིས་འཛོམས་སུ་འཛོམས། གཅིག་འཛོམས་ཡ་ཟེར་སྟག་མོ་མ་ཡ་གཉིས་ཀ་ནང་བསྟན་ཐེངས་པོ་ལ་གཅིག་འཛོམས་གཉིས་འཛོམས་ཟེར་རེད། དེ་ནས་གཅིག་འཛོམས་ཡ་ཟེར་སྟག་མོ་མ་ཡ། གཉིས་འཛོམས་ཡ་ཟེར་གཟིག་ཆུང་ཐིག་ལེ། གསུམ་འཛོམས་ཡ་ཟེར་གཅན་གཟན་དབང་མོ་ཟེར། ཨོ་རེད། དེ་གསུམ་འཛོམས་པའི་རྟེན་འབྲེལ་གཟིག་དང་དབང་མོ་གསུམ་དེ་ལ་འཛོམས། དེ་གསུམ་ལ་འཛོམས་བྲོ་ཟེར། མཛངས་བྲོ་གི་ཚིག་དེ་ན་ཡག་མོ་ཡ་ཟེར། ད་དེ་ག་རེ་བྲོ་ཅི་འདྲ་ཞིག་འཆམ་ན་དང་པོ་ལ་མཛངས་བྲོ་ཟེར་ཡི་དེ་འཆམ། དང་པོ་གི་མཛངས་བྲོ་དེ། བྲོ་སྣ་ཅི་ཚད་ཡོད་དེ་དེ་ན། བྲོ་སྣ་མང་གི་ཡོད་རྒྱུ་དེ་300་ཁ་ལྷག་ཡོད་དེ། ད་ང་རང་དངོས་པོ་ཤེས་རྒྱུ་དེ་240་50་ད་དེ་ལྟ་བུ་ཤེས་འདུག་རེད། བྲོ་སྣ་མང་པོ་ཡོད་ཟེར། བྲོ་སྣ་མང་པོ་ཡོད། དེ་གི་ནང་ནས་བྲོ་གི་ཁྱད་ཆོས་འདྲ་བོ་བཤད་ན་དང་པོ་ལ་མཛངས་བྲོ་ཟེར་རྒྱུ་དེ་འཆམ། བྲོ་དང་པོ་ད་སོང་དུ་འཆམ་ལ་རེད། རེད་རེད། ད་སོང་ལ་ཉི་ཟླ་ཉི་མ་ཟླ་བ་སྐར་མ་གསུམ་འཛོམས་ཟེར། རེད། བྲོ་དང་པོ་ལ་དེ་འཆམ་ལ་རེད། མཛངས་བྲོ་འཆམ་ཡ། མཛངས་བྲོ་ལ་ཡང་མང་པོ་འགི་འདུག་མཛངས་བྲོ་ལ་མང་པོ་ཡོད་རེད། མཛངས་བྲོ་མང་པོ་ཡོད་རེད། མཛངས་བྲོ་མང་པོ་ཡོད་རེད། ད་ནི་མཛངས་བྲོ་འཆམ་ས་དེ་ད་ནི་ཁྱད་ཆོས་ཅི་རེད། རིམ་པ་དང་པོ་འཆམ་པ་དེ་ལ་མཛངས་བྲོ་འཆམ་ད་ནི། དེ་ནི། ད་གཉིས་པ་དེ། གཞུག་བྲོ་ཟེར། གཞུག་བྲོ་རེད་ལེ། ཨོ། གཞུག་བྲོ་ཟེར། གཞུག་བྲོ། མི་གཞུག་ད་ས་ལ་གཞུག་གཞུག་གི་གཞུག་བྲོ། ད་མི་ཡོད་ཙི་དེ་འདི་གོང་དཔོན་པོ་ཡིན་ལྷ་བླ་མ་ཡིན་ད་ལྟད་མོ་ཟེར་ནས་མི་ཡིན་ཁྲི་ལ་གཞུག་བྲོ་ཟེར། ཡ། གཞུག་བྲོ། དེ་ལ་ཟེར། སྤྱིར་བཏང་བྲོ་བྲོ་དོ་ད། དེ་བྲོ་ལྟ་མཁན་གི་ཚོ་མ་གཞུག་ཟེར་མི་བྲོ་འཆམ་མཁན་ཚོ་དུ་གཞུག་རྒྱུ་ཡོད་ཀྱི་མ་རེད། མ་རེད་མ་རེད། མ་རེད་ཨ། མ་རེད་མ་རེད། དེ་འདྲ་ཞིག་དེ་ནི། གཞུག་བྲོ་ཟེར་གྱི་ཚིག་དེ་ཚོ་ལ་འོ་མ་གཞུག་ཟེར་གྱི་ནང་དོན་འདྲ་ཨང་གི། ཡོད་རེད། ཡོད་ད་དོ། ཡོད་རེད། ཡ། དེ་རིང་ད་ངེད་རིགས་ལུང་པའི་ཕུ་ཕྱོགས་ལ་དེ་རིང་གངས་རི་དཀར་པོའི་གུར་གྱི་ཕུག་ཟེར། དེ་རིང་གངས་རི་དཀར་པོའི་གུར་ནང་ལ་སེང་ལྕམ་དཀར་མོ་ཁྲི་ལ་བཞུགས་ཟེར། དེ་ཡི་ར་ལན་མོ་ངང་ཞིག་ཏུ་རྒྱན་ག་ལྟད་མོ་ཕེབས་ཤོག་ཟེར་དེ། ད་ཁྲི་ཐོག་བཞུགས། ཁྲི་ཐོག་བཞུགས་རོགས། བཞུགས་རོགས་ཟེར། ཡ། བཞུགས་རོགས་ཟེར། ཚིག་རྐང་དང་པོ། ཚིག་རྐང་དང་པོ་དེ། ཡ། དེ་ནས་ཚིག་རྐང་གཉིས་པ་དེ་འདི། ངེད་རིགས་ལུང་པའི་སྐད་ཤོག་ངེད་རིགས་ལུང་པའི་སྐད་ཤོག་ལ། བྲག་རི་སྔོན་པོའི་གུར་གྱི། བྲག་རི་སྔོན་པོའི་གུར་གྱི་ཕུག་ཟེར། དེ་བྲག་རི་སྔོན་པོའི་གུར་ནང་ལ་ཐང་ཀ་དཀར་མོ། ཁྲི་ལ་བཞུགས། ཁྲི་ལ་བཞུགས་ཟེར། དེ་ནས་གཤོག་དྲུག་ལན་མོ་ངང་ཞིག་ཏུ་རྒྱན་ག་ལྟད་མོ་ཕེབས་ཤིག་ཤོག་ཟེར། ཡ། དེ་ཚིག་རྐང་གཉིས་པ་རེད། ཡ། དེ་ཚིག་རྐང་གསུམ་པ་འགྲོ་གྱིན་ན་ངེད་རིགས་ལུང་པའི་མདའ་ཤོག་མདའ་ཤོག་ལ། ནགས་རི་སྔོན་པོའི་གུར་གྱི། ནགས་རི་སྔོན་པོའི་དེ་ནི་གུར་གྱི་ཕུག་ཟེར། དེ་ནགས་རི་སྔོན་པོའི་གུར་ནང་ལ། དེ་སྟག་མོ་མ་ཡ་ཁྲི་ལ་བཞུགས་ཟེར། དེ་ནས་དྲ་འཛིན་ལན་མོ་ངང་ཞིག་ཏུ། རྒྱན་ག་ལྟད་མོ། རྒྱན་ག་ལྟད་མོ་གཟིགས། ཨོ་རེད། ད་དེ་འདི་ན། ཨོ་ཚིག་དེ་འདྲ་ཡག་པོ་ཡོད། ཚིག་དེ་འདྲ་ཡག་རེད། ཨོ་རེད་རེད་རེད། ད་ཚིག་རྐང་གཞུག་བྲོ་ཟེར་ཀྱང་། གཞུག་བྲོ་རེད། ད་དེ་ངས་གཞུག་བྲོ་ཟེར་ནི་ང་ཁྱོད་ཚོ་ས་མ་གཏོགས་གཞན་པ་ས་ན་གོ་མ་མྱོང་གོ། གཞུག་བྲོ་འཆམ་ས་དེ་ད་ནི། ད་བྲོ་གི་མིང་ཡིན་རེད། བྲོ་ཁྱད་པར། བྲོ་འཆད་པ། ཨོ་བྲོ་འཆད། ཡུལ་བྲོ་མི་ཞིག་ད་འཆད་པ་ཡག་ཞིག་གི་རེད། ཡ། འཆད་པ་ཡག་ཞིག་དེ་ནས་ད་དཔེ་སྟོན་ཆ་ཅིག་བཞག་ན་དེ་འཆད་པ་མང་པོ་རེད། ད་དེའི་ནང་ལ་ཡིན་ན་དེ་ནས་མེ་ཏོག་ལོ་གཅིག་ལོ་གཉིས་ཟེར་གྱི་ད། མེ་ཏོག་ལོ་གཅིག་ལོ་གཉིས་ལོ་གསུམ་ལ་འཁྲུག་པའི་མེ་ཏོག་ཟེར། དེ་ནས། མེ་ཏོག་ཨུཏྤལ་སེར་པོ། མེ་ཏོག་ཨུཏྤལ་སེར་པོ་ཟེར། དེ་མདའ་གཞུང་མདའ་སྨད་ཀྱི་ཡ་ཞུ་ཟེར་དེ། མདའ་རྒྱུད་ཡག་ལ་ཡག་ལ་ཏི་ཤོག་ལྷ་ལ་འཆད་འགྲོ་ཟེར་དེ། དེ་འཆད་པ། འཆད་པ་རེད། ཨོ་རེད། དེ་ནས། ད་བྲོ་འཆད་དང་གཞས་བྲོ་དང་འཛོམས་བྲོ་དེ་ཚོ་ཚང་མ་དེ་གི་ཅིག་ངག་རྟ་དང་གདུང་བྲོ་དེ་ཚོ་སྤྱིར་བཏང་གི་འདྲ་པོ་ན་རེད་དོ་ཡང་ཅིག་བྲོ་འཆད་ཟེར་ཅིག་དལ་མོ་ན་བཟོ་གི་གཞས་བྲོ་ཟེར་ཅིག་མགྱོགས་པ་ན་བཟོ་དེ་འདྲ་གི་ཁྱད་པར་ན་ཅི་ཡང་གི། དེ་འདྲ་གི་ཁྱད་པར། དེ་འདྲ་གི་ཁྱད་པར་དྲང་མོ་ཅི་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཨོ་རེད། ཡོད་མ་རེད། དེ་རིང་། དེ་གདུང་བྲོ་ཅིག་ཟེར་འདྲ་མ། འདྲ་མ། ཡ། རེད་གདུང་བྲོ། ཡ། ད་ང་ཚོའི་གི་གོ་ཐོས་ཡིན་ན་འདི་ས་ཆ་གི་སྟོད་ལུང་གི་བྲོ་འདི་ལ་ཅིག་གདུང་བྲོ་ལའང་མིང་བཏགས་ལུགས་འདྲ་མི་འདྲ་གི་ཟེར། གདུང་བྲོ་ལ་མིང་ཅི་ན་ཅི་ན་བཏགས་ཀྱི། གདུང་བྲོ་ལ་ད་གདུང་བྲོ་ཀ་མགོ་མ་ཟེར་ན། གདུང་བྲོ་ག་རེ་ཟེར། ཀ་མགོ་མ། ཀ་མགོ་མ། གདུང་བྲོ་ཀ་མགོ་མ་ཟེར་ཅི་ན་རེད། ཁྱོད་ཡར་ལོངས་ཅིག་གདུང་བྲོ་ཀ་མགོ་མ་ཟེར་ཅི་ན་ཅིག་ལྟ། ཨ་ཡ། ད་འདི་གི་ལྐོག་གི་གདུང་བྲོ་ཀ་མགོ་མ་ཟེར་དེ་ཅིག་ཡོད་རེད་ཟེར། གདུང་བྲོ་ཀ་མགོ་མ་ཟེར་དེ་ཅི་ན་གི་ཅིག་ལྟ་ཨ། གདུང་བྲོ་ཀ་མགོ་མ་ཟེར་ཡ་ཅན་ཅན་ན་མ་ཟེར། ཨ་ཡ། ཡིད་ལས་བ་བ་རེད། གདུང་བྲོ་ཀ་མགོ་མ་ཟེར་དེ་འདྲ་ཞིག་ཨོ། འདྲ་ཞིག་ལྟ་ཅི་ལྟ། འདི་ལ་གདུང་བྲོ་ཀ་མགོ་མ་ཟེར་རེད། ཨོ་རེད། གདུང་བྲོ་ཀ་མགོ་མ་ཟེར། ཡ། དེ་གི་མིང་དེ་ལ་གདུང་བྲོ་ཀ་མགོ་མ། དེ་ནས་གདུང་བྲོ་གཞན་པ། གདུང་བྲོ་གཞན་དག་གདུང་བྲོ་ཉི་ལེན་མ་ཟེར། གདུང་བྲོ་ཉི་ལེན་མ། གདུང་བྲོ་ཉི་ལེན་མ་ཟེར་དེ་འདྲ་ཞིག་ལྟ་ཅི་ལྟ། དེ་ཉི་ལེན་མ། གདུང་བྲོ་ཉི་ལེན་མ། དེ་ལ་གདུང་བྲོ་དེ་གདུང་བྲོ་ཉི་ལེན་མ་ཟེར་རེད། དེ་གདུང་བྲོ་མི་འདྲ་གལ་ཆེ། དེ་ནས་ཡང་། ད་ནི་ད་གདུང་བྲོ་ཐིག་འདྲེས་མ་ཟེར་ཅི། ཐིག་འདྲེས་མ་ཟེར། ཐིག་འདྲེས་མ་ཟེར་ཏེ། ད་འདྲེས་ཞིག་འགྲོ་སྟེ། འདྲེས་ཞིག་འགྲོ་དེར་ཐིག་འདྲེས་མ་ཟེར། གདུང་བྲོ་ཐིག་འདྲེས་མ་ཟེར། ད་ཡིན་འདི་ལ། དེ་ལ་གདུང་བྲོ་ཐིག་འདྲེས་མ་ཟེར་རེད། གདུང་བྲོ་ཐིག་འདྲེས་མ་ཟེར། དེ་ནི་བ་ཡོག་མ་ཟེར་གྱི་རེད། གདུང་བྲོ་ག་རེ་ཟེར། དེ་ནི་གདུང་བྲོ་བ་ཡོག་མ་ཟེར། བ་ཡོག་མ། གདུང་བྲོ་བ་ཡོག་མ། གདུང་བྲོ་བ་ཡོག་མ་ཟེར། ངས་ངོ་མ་གོ་མ་མྱོང་། གདུང་བྲོ་བ་ཡོག་མ་དེ་ཅི་འདྲ་ཡོད། ཡ་ཁོ་ལ་ཡང་དགའ་ཟེར། གདུང་བྲོ་བ་ཡོག་མ་ཅིག་རྒྱག་དགོས་རེད་ཡ། ད་གདུང་བྲོ་བ་ཡོག་མ་འདྲ་ཞིག་དེ། འདྲ་ཞིག་འདུག་ཅིག་དེ་གདུང་བྲོ་བ་ཡོག་མ་ཟེར། ཨོ། དེ་ལ་གདུང་བྲོ་བ་ཡོག་མ་ཟེར། ད་ནི་ཡོད་ལེ། ད་ནི་སོང་ལེ་མ་ཡོད་མ་རེད། སོང་ལེ་མ་ཡོད་རེད། གདུང་བྲོ་སོང་ལེ་མ། ཨོ་ཡང་གདུང་བྲོ་སོང་ལེ་མ་ཟེར་གྱི་དེ་ཅི་འདྲ་ཡོད་ན། གདུང་བྲོ་སོང་ལེ་མ་ཟེར་གྱི་དེ་ད་འདྲ་ཞིག་ཚ་འདུག་ཟེར་རེད། འདྲ་ཞིག་འདྲ་ཞིག་ད་ཚ་འདུག་དེ་ནི་འདྲ་ཞིག་གདུང་བྲོ། འདྲ་ཞིག་འགྲོ་དེ། དེ་ལ་གདུང་བྲོ་སོང་ལེ་མ་ཟེར། དེ་ལ་གདུང་བྲོ་སོང་ལེ་མ་ཟེར། ཡ། དེ་མ་གཏོགས་ཡ་རེད། ད་གདུང་བྲོ་མ་མཐའ་ཡིན་པའི་གདུང་བྲོ་ལྔ་ཚོ་གི་མིང་དང་། ཉམས་དང་། འཁྲབ་སྟངས་ཚང་མ་ཤེས་གི་འདུག་ཨ། དེ་ཚང་མ་དེ་ངས་ད་རེས་སྟོད་ལུང་བྲོ་གི་ད་ཁྱད་ཆོས་ཡག་པོ་རེད་བསམ་གྱི་འདུག་དེ་ནས་ངེད་ཀྱི་གི་འདི་ཆང་ཚར་ཅིག་བྱས། བྲོ་འཆད་ཕུད་ཚར་དེ་དེ་ནས་ཅི་ཆང་གི་རེད། དེ་ནས་རིམ་པ་ན་དེ། ད་བྲོ་འཆད་ཕུད་ཚར་དེ་བྲོ་ཞིག་སྨད་གི་རེད། སྨད་གི་རེད། མང་གཞི། གཞུང་བྲོ། ད་ཡི་གཞུང་བྲོ། སྨད་གི་གཞི་རྩ། ཨོ་གཞི་རྩ། ཁོང་པ་འདྲ་ཅིག་ན་ད། དང་པོ་རྡོ་ཞོག་ལ་སྨད་གི་གཞི་རྩ་བརྩི་གི་རེད། ད་དེར་བྲོ་སྨད་གི། ཡ། དེ་ནས་བྲོ་ཡི་སྨད་གི་འདྲ་ཅིག་ན། དེ་ནས། སྟེང་ཕྱོགས་ལྷ་ཡི་ཕོ་བྲང་ལྷ་ཆེན་ཚངས་པ་དཀར་པོ་དེ་ཟེར་ལ་དེ་གདངས་འཇོག་ལེ་རེད། ཨོ་རེད། ཚིག་ཚོ་ལ་ཡ། དང་པོ་བྲོ་ཡི་རྩིས་པ་མ་ཞོག་དང་པོ་བྲོ་ཡི་རྩིས་པ་རྩིས་ཚར། ཡ། དང་པོ་བྲོ་ཡི་རྩིས་པ་རྩིས་ཚར། སྟེང་ཕྱོགས་ལྷ་ཡི་ཕོ་བྲང་། ལྷ་ཆེན་ཚངས་པ་དཀར་པོ་སྟོད་སྨད་བྲོ་ལ་གཟིགས་གི། སྟོད་སྨད་བྲོ་ལ་གཟིགས་གི་བྲོ་ཡི་འཆད་པ་མི་འགྲོ། གཉིས་པ་བར་མ། གཉན་ཕོ་བྲང་ཟེར། བར་ཤོད་གཉན་ཆེན་ཨ་འོ་གན་ཟེར། སྟོད་སྨད་བྲོ་ལ་གཟིགས་གི་བྲོ་ཡི་འཆད་པ་མི་འགྲོ། གསུམ་པ་བྲོ་ཡི་རྩིས་པ་རྩིས་ཚར། འོག་ཕྱོགས་ཀླུ་ཡི་ཕོ་བྲང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་སྟོད་སྨད་བྲོ་ལ་གཟིགས་གི་བྲོ་ཡི་འཆད་པ་མི་འགྲོ་ཟེར། ད་སྟེང་དུ་བར་འོག་གི་ཀླུ་གསུམ་མ་ལ་བྲོ་གི་དེ་ནི་རྩིས་པ་སྨད་གི་དེ་རྩིས་ཚར་དེ་རང་ཡིན་ཟེར་རེད། བྲོ་ལ་འོ་མ་ལས་སླ་པོ་མེད་ས། རྨང་གཞི་ཡག་མོ་བཞག་གི་བྱས་ས། ཡ། དེ་ནི་བྲོ་གི་ད་རྨང་གཞི་བཞག་བྲོ་གི་སྨད་གི་རེད། ད་ནི། དེ་ནས་རྨང་གཞི་ཡོད་ས་རེད་ཡ། དེ་ནས་སྒོ་ཕྱེ་སྒོ་ཕྱེ་བཤད་འདྲི། སྒོ་ཕྱེ་སྒོ་ཕྱེ། སྒོ་ཕྱེ་སྒོ་ཕྱེ་བྲོ་སྒོ་ཕྱེ་ཟེར། བྲོ་སྒོ་ཕྱེ། ད་བྲོ་གི་ཟེར་ན་ཕི། བྲོ་གི་ཤར་སྒོ་ནུབ་སྒོ་ཟེར་ལ་རེད། འགའ་ལ་བྲོ་གི་སྒོ་ཕྱེ་སྒོ་མོ་ཕྱེ་ཞིག་ཡིན་ཏེ་བཤད་ལ་ཡིན་ཟེར། ད་མ་ཤེས། བྲོ་གི་སྒོ་བྲོ་ལ་སྒོ་ཁང་པ་ལ་སྒོ་ཕྱེ་རྒྱུ་ཅིག་གོ་མྱོང་མ་ཟེར། བྲོ་ལ་སྒོ་ཕྱེ་རྒྱུ་ཅིག་གོ་མ་མྱོང་། ཁྱོད་ཚོ་བྲོ་ལ་སྒོ་ཕྱེ་རྒྱུ་གོ་མྱོང་། གོ་མྱོང་རྒྱུ་རེད་ད། བྲོ་སྒོ་ཕྱེ་ཟེར་ཡིན་ཏེ་ཅི་འདྲ་ཅིག་རེད་ད། བྲོ་སྒོ་ཕྱེ་ཟེར་ཡིན་ཏེ་ད་ནི། དང་པོ་གི་སྒོ་ཆེན་ཟེར་གྱི་ཡོད་རེད། བྲོ་ཁོ་རིག་བྲོ་དེ་ལས་སྒོ་ཆེན་ཟེར་གི་བྲོ་གཅིག་སྒོ་ཆེན་ཟེར་གི་བྲོ་གཅིག་དེ་ཅིར་ཟེར་ན་སྒོ་ཆེན་དེ། ཨོ་བྲོ་བྲོ་བྲོ་ཡི་སྒོ་མོ་མ་ཕྱེ་ལ་ཡོད་ན་བྲོ་ཡི་རུ་སྒོ་མོ་འདི་ཕྱེ་ས། བྲོ་ཡི་སྒོ་མོ་ཕྱེ་ ན་ཡ་རྒྱའི་ཨ་རོ་ཉི་མ་འདྲ་ལ་ས། བྲོ་ཡི་སྒོ་མོ་མ་ཤེས། བྲོ་ཡི་སྒོ་མོ་ཤེས། བྲོ་ཡི་སྒོ་མོ་ཤེས་ས་ཉི་མ་ལྷ་ས་རེད་རེད། ཡ་རྒྱའི་ཉི་མ་ལྷ་ས། དེ་ནས་ཇོ་བོ་ཡིད་བཞིན་ནོར་བུ་ལྟད་མོའི་བྲོ་ལ་གཟིགས་ཤོག་ཟེར། བྲོ་ཡི་ཁྱད་པར་འབུལ་འགྲོ་ཟེར། ཡ། དེ་ལ་བྲོ་སྒོ་ཞིག་སྒོ་ཆེན་སྒོ་ཆུང་ཟེར་གྱི་དེ་ཅི་ཟེར་ཟེར། ད་དེ་ལ་སྒོ་ཆེན་སྒོ་ཆུང་ཟེར། སྒོ་ཆེན་སྒོ་ཆུང་བྲོ་ལས་ཨེ་སུ་དེ་འདྲ་ཅིག་ན་ད་བྲོ་གི་སྒོ་ཆུང་འདྲ་རེད། སྒོ་ཆེན་འདྲ་ཅིག་ན། སྒོ་ཆེན་ཟེར་ནི་ཅི་འདྲ། ད་སྒོ་ཆེན་ཟེར་ཏེ། བྲོ་ཡི་སྒོ་མོ་མ་ཤེས་འོ། བྲོ་ཡི་སྒོ་མོ་འདྲ་ཤེས་ས། འོ། བྲོ་ཡི་སྒོ་མོ་འདྲ་ཤེས་ས། ད་དེ་ནི་ངག་དང་རྡོག་རོ་དེ་ལ་ཐང་ཅིག་དེ་ཚོ་མི་འདྲ་ཟེར། ཚིག་ཤོག་ཤོག་འགྲོ་སྟངས་ཅིག་ད་སོང་དེ་ལ་སྒོ་ཆེན་ཟེར། དེ་ལ་སྒོ་ཆེན་ཟེར། ཅིག་དེ་ལ་སྒོ་ཆེན་ཟེར། སྒོ་ཆེན་ཟེར། ཨོ། ད་སྒོ་ཕྱེ་ས་དེ་ལས་སླ་པོ་བཞག་རྒྱུ་ཡོད་ཀྱི་མ་རེད། དེ་ནི་ཆོག་ཅིག་གྲོང་ཡོད་ཀྱི་རེད། ད་དེ་ནི་འཇུག་འགྲོ་རེད། མང་པོ་ཆོག་འཇོག་རེད། སྒོ་ནི་སྒོ་ཕྱེ་ནི་ཤེས་ས་དེ། སྒོ་ཕྱེ་ནི་ཤེས་ས་དེ་རེད། དེ་ནི་གཞུང་འགྲོ་རེད། གཞུང་འགྲོ། ད་དངོས་གཞི་ད་བཙལ་བ་ར། རེད། ད་རེས་བྲོ། ད་རེས་ངོ་མ་གཞུང་འགྲོ། དེ་ནི་བྲོ་ཆེན་ངོ་མ། བྲོ་ཆེན་ངོ་མ་ཞིག་གཞུང་འགྲོ། ཡ། ང་བྲོ་ཆེན་རེད། དེ་གཞུང་འགྲོ་དེ་འདྲ། དེ་གཞུང་འགྲོ་མང་པོ་ཡོད་རེད། ད་མང་པོ་བྲོ་ཡོད་རེད། ད་དཔེར་ན་བྲོ་སྣ་མང་ཤོས་དེ་གཞུང་འགྲོ་ཡིན་གྱི་རེད། ད་གཞུང་འགྲོ་རེད། མང་ཤོས། རེད། ད་དཔེར་ན་གཞུང་འགྲོ་དེ་ཕལ་ཆེར་ཉི་མ་ཕྱེད་ཀ་འཆོལ་གི་ནི་ཕྱེད་ཀ། ཉི་མ་གཅིག་འཆོལ་གི་ནི་གཅིག་རེད། ད་ཉི་མ་གཉིས་གསུམ་འཆོལ་གི། ཉི་མ་གཉིས་གསུམ་ཕལ་ཆེར་གི་རེད། གཞུང་འགྲོ་ལ། གཞུང་འགྲོ་ལ། གཞུང་འགྲོ་འཆོལ་ཐུབ་མ་རེད། ད་མང་པོ་ཡོད་རེད། ཡང་གཞུང་འགྲོ་འཆོལ་ས་དེ་ལ། ད་གཞུང་འགྲོ་འཆོལ་ས་དེ། གཞུང་འགྲོ་འཆོལ་ས་དེ་དེ་ནི་བག་བྲོ་ཟེར་ནི་ད་ཡིན་གི་ཡོད་ཡོད་ལ་རེད། མང་པོ། ཡ་བག་བྲོ། བག་བྲོ་ཟེར། བག་མ་གཏོང་ལ། བག་མ་གཏོང་དེ་ནང་ལ་མ་ཁོ་བྲོ་ཤི་ད་ཆེ་ཆེ་ཟེར་ན་མི་འདྲ་མི་ད། བག་མ་ལེན་དུས་ན་ད་བྲོ་བརྡུང་གི་འདུག་ད་དེ་ནང་ཡོད་མི་ཤེས་ན་ལས། ད་བག་མ་ཡོད་རེད། དེ་ནང་ད་བག་མ་ལེན་དུས་ཡིན་མིན་དེ་ཅི་བརྡུང་གི་མ་ལེན། ཡ་རེད་རེད་རེད། རེད། དེ་བག་མ་ལེན་དུས་ན་བརྡུང་འཇོག་མི་ཤེས་གི་བྲོ་འགའ་རེ་ཡོད་རེད། རེད། དེ་ན་ད་ཅིག་ཚིག་ཅིག་ཡིན་ན་བག་མ་ལེན་དུས་ཀྱི་བྲོ་མ་ཧུ་བརྡུང་རྒྱུ་མང་པོ་རེད། ད་དེའི་ནང་ལ་བྲོ་ཅིག་ནང་བརྡུང་ན་ད་འདི་ན་རེད་ཟེར་གྱི། བྲོ་བ་རོ། བྲོ་བ་རོ་ཟེར་ཚོ་ཟེར། ཡང་ཅི་ཟེར་གྱི། དེ་ད་དེ་ངག་གི་ལ་བརྡུང་ན་དེ། བྲོ་བ་ཨ་རོ་ཟེར། ཨ་རོ་ཟེར་ཚོ་ལ་ཞུ་མ། ཨོ་ཟེར་གྱི་མེ་ཏོག་ཚེ་ག་ལ་ཡོད་ཞུ། གསེར་གྱི་མེ་ཏོག་རྩེ་ག་ལ་ཡོད་ཞིང་། འོ་འགྲོ་མི་ཨ་རོ་འགྲོ་ག་ལ་ནི་ཚེ་ཞིང་། འོ་འགྲོ་མི་ཨ་རོ་འགྲོ་ག་ལ་རྒྱུ་ན། སེང་མདོག་སོང་བའི་ལ་མོ་ལ་ནི་མི་རྒྱལ་ཟེར། དེ་འདྲ། ད་བྲོ་བ། དེ་ལ་བག་བྲོ་ཟེར། བྲོ་བ་ཨ་རོ་གསེར་མཚོ་ཞིང་ལ། གསེར་གྱི་མེ་ཏོག་ཚེ་ཁ་ཡག་ཞིང་། འགྲོ་མི་ཨ་རོ་འགྲོ་ཁ་ཚེ་ཞིང་། གོང་དུ་ས་སུ་ལ་མོ་རྒྱལ་ན། སེང་དུ་སོང་བའི་ལ་མོ་རྒྱལ་ལས་མེད་ཟེར། དེ་འདྲ་ཟེར། ཡ། བྲོ་དེ་ཚིག་བག་བྲོ་ཟེར། བག་བྲོ་ཟེར། བག་བྲོ་དེ། དེ་མཐའ་མ་ལ་ཡོང་ང་གི་བོད་ཟེར་དེ་མགོ་ལ་རྟེན་འབྲེལ། རྒྱུད་དུ་བཀྲ་ཤིས་དང་སྨོན་ལམ་ཡོད་རེད། བཀྲ་ཤིས་སྨོན་ལམ་ལ་མང་པོ་ཡོད་ཀྱི་རེད། ཡོད་རེད། དེ་ནི་སྨོན་ལམ་རེད། སྨོན་ལམ་བྲོ་འདྲ་ཅན་དེ། ད་སྨོན་ལམ་བྲོ་འདྲ་ཤ་ལ་ཅོག་ཙེ་འདྲ། ཨོ་ཤ་ལ་ཅོག་ཙེ་ལ་ཡི། ཨེ་ལ་ཤ་ལ་ཡི། མགོ་ཁྲིད་ལ་མི་ཆུང་ན་ཅོ་རུ་སེ། ཨེ་རུ་ཡེ་འོ། ཨེ་ཁྲིད་ལ་མི་ཆུང་ན་ཅོ་རུ་སེ། ཨེ་རུ་ཡེ་འོ། ཇོ་ལ་ཅི་གང་གི་མི་པེ་ཆུང་ཚོ་ཡིན། མགོ་མགོ་ལ་སེ་ག་ནོ་དོ་རྟེན་འབྲེལ་ཨེ་འབྲེལ་ཡེ་འོ། ཨེ་ཇོ་ལ་ཅི་གི་ནོ་དོ་ཕུན་སུམ་ཚོགས་ཡེ་འོ།